གཟིགས་མོ་བ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་3པའི་ཚེས་16དང་ཕྱི་ཟླ་5པའི་ཚེས་2གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་2026ལོའི་དམངས་ཡོངས་ཀྱི་འོས་འགན་སྡོང་འཛུགས་བྱེད་སྒོ་སྤེལ་བ། འབའ་ཐང་རྫོང་གིས་ལྔ་གཅིག་ཇ་སྟོན་ཚོགས་འདུ་ཚོགས་ནས་ངལ་རྩོལ་པ་ལ་གུས་འདུད་ཞུ་བ། ལྔ་གཅིག་གུང་གསེང་སྐབས་འབའ་ཐང་དུ་ལྷ་མོ་ཟློས་གར་གྱི་མཛད་སྒོ་གཟབ་རྒྱས་ངང་སྤེལ་བ་རེད། འབའ་ཐང་རྫོང་གིས་2026ལོའི་དམངས་ཡོངས་ཀྱི་འོས་འགན་སྡོང་འཛུགས་བྱེད་སྒོ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། སྐྱེ་ཁམས་ཤེས་དཔལ་གྱི་བསམ་བློ་ལག་བསྟར་གཏིང་ཟབ་བྱེད་པ་དང་འབྲི་ཆུའི་སྟོད་རྒྱུད་ཀྱི་སྐྱེ་ཁམས་སྲུང་ཡོལ་བརྟན་པོ་འཛུགས་པའི་ཆེད། ཟླ་4པའི་ཚེས་27ནས་འབའ་ཐང་རྫོང་གི་ཞྭ་ཆུང་གྲོང་རྡལ་བར་ཤོད་གྲོང་ཚོ་རུ་2026ལོའི་དམངས་ཡོངས་ཀྱི་འོས་འགན་སྡོང་འཛུགས་བྱེད་སྒོ་སྤེལ་བ་རེད། རྫོང་ཨུ་ཧྲུའུ་ཅི་བློ་བཟང་ལྷ་སྒྲོན་སོགས་རྫོང་རིམ་པའི་འགོ་ཁྲིད་དང་རྫོང་རིམ་པའི་ལས་ཁུངས་ཀྱི་སྡེ་ཚན་ཁག་ཞིང་ཆེན་དང་ཁུལ་ཁོངས་གཏོགས་ཀྱི་སྲིད་འཛིན་ཁེ་ལས་དང་བྱ་གཞག་ཚན་པ། རྫོང་ཁོངས་གཏོགས་ཀྱི་ཁེ་ལས་དང་བྱ་གཞག་ཚན་པའི་ལས་བྱེད་པ། སྤྱི་ཚོགས་ལས་རིགས་ཁག་གི་གཅེས་སེམས་མི་སྣ། འབའ་ཐང་དུ་བཅའ་སྡོད་དཔུང་སྡེའི་དཔོན་དམག་དེ་བཞིན་ཞྭ་ཆུང་གྲོང་རྡལ་གྱི་ས་གནས་དེ་གའི་ལས་བྱེད་པ་དང་མང་ཚོགས་བཅས་མཉམ་དུ་འཛོམས་ནས་སྡོང་འཛུགས་ཀྱི་བྱ་སྤྱོད་དངོས་ལ་བརྟེན་ནས་མཛེས་སྡུག་ལྡན་པའི་འབའ་ཐང་ལ་ཤེས་རྟོགས་དང་སེམས་ཤུགས་གསར་པ་བསྣན་པ་རེད། སྡོང་འཛུགས་ཡུལ་དངོས་སུ་ས་དོང་བརྐོ་བ་དང་ལྗང་བུ་བཙུགས་ནས་རྡོ་རྫས་དང་ཆུ་འདྲེན་པ་སོགས་གོ་རིམ་ལྡན་པོ་འདུག་ལྗང་ལྟའི་བྱེད་དུས་བྲེལ་འཚུབ་ཆེ་བའི་གཟུགས་བརྙན་དང་གསོན་ཉམས་ལྡན་པའི་རྣམ་པ་ཞིག་གྲུབ་ཅིང་། གང་ས་གང་དུ་ཚ་ཚ་འུར་འུར་གྱི་ངལ་རྩོལ་རྣམ་པས་ཁེངས་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ད་ལོ་འབའ་ཐང་རྫོང་གིས་གསར་གཏོད་ཀྱི་སྡོང་འཛུགས་བྱེད་སྟངས་སྤྱད་དེ། རྫོང་རིམ་པའི་གཅིག་སྡུད་སྡོང་འཛུགས་ས་ཚིགས་གཅིག་དང་ཤང་གྲོང་ཁག་གི་འོས་འགན་སྡོང་འཛུགས་ས་ཚིགས་མང་པོ་བཙུགས་ནས། རྫོང་ཡོངས་ཀྱི་ཁྱབ་ཁོངས་སུ་སྡོང་འཛུགས་བྱེད་སྒོ་ཡོངས་སུ་ཁྱབ་ཡོད་པ་རེད། དེའི་ནང་རྫོང་རིམ་པའི་གཅིག་སྡུད་སྡོང་འཛུགས་ས་ཚིགས་སུ་ཤུག་པ་སོགས་ཤིང་རིགས་རྐང་3000འཛུགས་ཡོད་པ་དང་། འདེབས་འཛུགས་ཀྱི་སྤུས་ཚད་འགན་ལེན་བྱ་ཆེད། ནགས་ལས་ལག་རྩལ་མི་སྣས་བྱ་ཡུལ་ཧྲིལ་པོ་ལ་བཅའ་སྡོད་བྱས་ནས། ཚང་མར་ཚད་ལྡན་གྱི་བཀོལ་སྤྱོད་ལ་མཛུབ་ཁྲིད་བྱས་པ་དང་། སྡོང་ཕྲུག་བདག་སྐྱོང་གི་འཐབ་རྩལ་འགྲེལ་བཤད་བརྒྱབ་ཡོད་པ་རེད། བྱེད་སྒོ་མཇུག་འགྲིལ་རྗེས། དེའི་ནང་ཞུགས་མཁན་ཚན་པ་ཁག་གིས་དུས་མཇུག་གི་དོ་དམ་སྲུང་སྐྱོང་འགན་འཁྲི་དོན་འཁྱོལ་ནན་མོ་བྱས་ནས། དྲ་མིག་ཅན་གྱི་དོ་དམ་ལམ་སྲོལ་ཁྱབ་གདལ་བཏང་ནས། དུས་བཀག་ལྟར་སྡོང་ཕྲུག་ལ་ཆུ་འདྲེན་པ་དང་རྩྭ་ལྡུམ་མེད་པ་བཟོ་བ། ད་ཐེངས་ཀྱི་དམངས་ཡོངས་ཀྱི་འོས་འགན་སྡོང་འཛུགས་བྱེད་སྒོ་དེས་ས་གནས་དེ་གའི་སྐྱེ་ཁམས་ཁོར་ཡུག་ལེགས་སུ་ནུས་ལྡན་གཏོང་བ་དང་། བསམ་བློའི་ཐུན་མོང་གི་ངོས་འཛིན་སྔར་བས་གཅིག་ཏུ་བསྡུས་ནས། རྒྱ་ཆེའི་མང་ཚོགས་ཀྱིས་རང་འགུལ་ངང་ལྗང་མདོག་འཕེལ་རྒྱས་ཀྱི་འདུ་ཤེས་ལག་ལེན་བསྟར་རྒྱུ་ལ་ཁྲིད་སྟོན་བྱས་ཏེ། མི་དང་རང་བྱུང་ཁམས་ཞི་མཐུན་མཉམ་གནས་ཀྱི་མཛེས་སྡུག་ལྡན་པའི་འབའ་ཐང་འཛུགས་སྐྲུན་དང་འབྲི་ཆུ་སྟོད་རྒྱུད་ཀྱི་སྐྱེ་ཁམས་སྲུང་ཡོལ་བརྟན་པོ་བྱས་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་གིས་ལྔ་གཅིག་ཇ་སྟོན་ཚོགས་འདུ་ཚོགས་ནས་ངལ་རྩོལ་པ་ལ་གུས་འདུད་ཞུ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ལྔ་གཅིག་རྒྱལ་སྤྱིའི་ངལ་རྩོལ་དུས་ཆེན་འཆར་ལ་ཉེ་བའི་སྐབས་སུ། ཟླ་4པའི་ཚེས་30ཉིན་འབའ་ཐང་རྫོང་གི་ཉ་གཞུང་སྟེང་མང་ཚོགས་རིག་གནས་སྤྱི་གླིང་དུ། ལག་ཤེས་ཉམས་བཞེས། བྱས་རྗེས་འཇོག་པ། ཁྱེད་རང་ཡོད་པ་ཞེས་པའི་བརྗོད་དོན་གཙོ་བོའི་ལྔ་གཅིག་ཇ་སྟོན་ཚོགས་འདུ་ཚོགས་པ་རེད། རྫོང་ཨུ་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་རྫོང་དཔོན་གཞོན་པ་བཀྲ་ཤིས་ཚེ་རིང་ཚོགས་འདུ་ལ་ཞུགས་ནས། རྒྱལ་ཡོངས་ཀྱི་ངལ་རྩོལ་དཔེ་བཟང་ཡོངས་འགྲན་དང་དེ་བཞིན་འཐབ་ཕྱོགས་ཁག་གི་ངལ་རྩོལ་དཔེ་བཟང་དང་སྔོན་ཐོན་ལས་དོན་པ། གཙང་སྦྲ་བྱེད་མཁན། ལས་ཞུགས་རྣམ་པ་གསར་པའི་ངལ་རྩོལ་པ་བཅས་ཀྱི་འཐུས་མི་དང་མཉམ་དུ་འཛོམས་ནས། ངལ་རྩོལ་གྱི་གཟི་བརྗིད་དང་འཕེལ་རྒྱས་ཀྱི་འདུན་པ་མཉམ་དུ་གླེང་བ། ལག་ཤེས་ཉམས་བཞེས་ཀྱི་བཞུགས་མོལ་ཚོགས་འདུ་ནང་ངལ་རྩོལ་དཔེ་བཟང་འཐུས་མིས་གར་སྟེགས་ཐོག་ཏུ་སྤྱིར་བཏང་གི་ལས་གནས་སུ་རྩ་བ་ཚུགས་པ་དང་། འཐུས་མིས་བསམ་འདུན་བརྟན་སྲུང་བྱེད་པའི་འབད་འཐབ་གཏམ་རྒྱུད་མཉམ་སྤྱོད་བྱས་ནས། ལེགས་སྐྱེས་ལས་བཀུར་གྱི་དྲང་ཤུགས་ནུས་པ་བརྒྱུད་སྤྲོད་བྱས་པ་རེད། བློ་བཟང་ལྷ་སྒྲོན་དང་བཀྲ་ཤིས་ཚེ་རིང་གཉིས་ཀྱིས་ངལ་རྩོལ་དཔེ་བཟང་དང་སྔོན་ཐོན་ལས་དོན་པ་ལ་དུས་ཆེན་གྱི་འཚམས་འདྲིའི་དངོས་པོ་ཕུལ་བ་དང་། ཁོར་ཡུག་གཙང་སྦྲ་བྱེད་མཁན་དང་ལས་ཞུགས་རྣམ་པ་གསར་པའི་ངལ་རྩོལ་པའི་འཐུས་མི་ལ་སྐྱིད་པའི་འབའ་ཐང་ལག་རྟགས་ཁུག་མ་དང་ཟས་འཛིན་སྤྲད་དེ། ཏང་དང་སྲིད་གཞུང་གི་ཐུགས་ཁུར་བརྒྱུད་སྤྲོད་བྱས་པ་རེད། བློ་བཟང་ལྷ་སྒྲོན་གྱིས་རྫོང་ཡོངས་ཀྱི་རྒྱ་ཆེའི་ངལ་རྩོལ་པར་དུས་ཆེན་གྱི་འཚམས་འདྲི་དང་གུས་འདུད་ཞུས་ནས། ལས་རིགས་ཁག་གི་ངལ་རྩོལ་པའི་བྱས་རྗེས་ཕུལ་བ་དེས་འབའ་ཐང་འཕེལ་རྒྱས་ལ་དོན་སྙིང་གལ་ཆེན་ལྡན་པ་ཁས་ལེན་གནང་བ་རེད། ཁོང་གིས་རྫོང་ཨུ་དང་རྫོང་སྲིད་གཞུང་། བཟོ་ཚོགས་བཅས་ཀྱི་ངལ་རྩོལ་པའི་ཁྲིམས་མཐུན་ཁེ་དབང་སྲུང་སྐྱོབ་ཏན་ཏིག་བྱེད་པ་དང་། ཞབས་ཞུ་འགན་ལེན་ཡག་པོ་བྱས་ཏེ། རྫོང་ཡོངས་ཀྱི་ངལ་རྩོལ་དཔེ་བཟང་གི་སྙིང་སྟོབས་དང་ལག་ཤེས་ཀྱི་སྙིང་སྟོབས་བཅས་དར་སྤེལ་གཏོང་དགོས་པ་དང་། ཁ་རི་ཁའི་སྡོད་པའི་བསམ་བློའི་ཐོག་ནས་དངོས་སྒྲུབ་ལ་བརྟེན་ནས་འབའ་ཐང་གི་སྤུས་ཚད་མཐོ་བའི་འཕེལ་རྒྱས་ཀྱི་ལེའུ་གསར་པ་འབྲི་དགོས་པའི་འབོད་སྐུལ་བྱས་པ། ད་ཐེངས་ཀྱི་བྱེད་སྒོ་དེ་འབའ་ཐང་རྫོང་སྤྱི་ཁྱབ་བཟོ་ཚོགས་ཀྱིས་གཙོ་གཉེར་བྱས་པ་དང་། ཁེ་ལས་མང་བོ་ཞིག་གིས་ཡིད་མཐུན་རམ་འདེགས་བྱས་ནས། རྒྱ་ཆེའི་ལས་བཟོ་ངལ་རྩོལ་བས་ལས་གནས་ལ་གཞི་ཚུགས་པ་དང་བྱས་རྗེས་བཞག་སྟེ། དེ་བས་མཛེས་སྡུག་ལྡན་པའི་འབའ་ཐང་འཛུགས་སྐྲུན་བྱ་ཆེད་སྟོབས་ཤུགས་ལེགས་སྐྱེས་འབུལ་རྒྱུ་ཡིན་ཞེས་བཏོན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། ལྔ་གཅིག་གུང་གསེང་སྐབས་འབའ་ཐང་དུ་ལྷ་མོ་ཟློས་གར་གྱི་མཛད་སྒོ་གཟབ་རྒྱས་ངང་སྤེལ་བ་རེད། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། སྐྱིད་པའི་འབའ་ཐང་གི་ཡུལ་སྲོལ་གོམས་གཤིས་ཟབ་མོ་འདུག་མངོན་མིན་རིག་གནས་ཤུལ་བཞག་གི་མཛད་སྒོས་སྐུ་མགྲོན་རྣམས་ལ་དགའ་བསུ་ཆེན་མོ་ཞུ་བཞིན་ཡོད། ལྔ་གཅིག་རྫོགས་ལྡན་གཟའ་འཁོར་གྱི་ཉིན་དང་པོ་ལ། འབའ་ཐང་གི་དབྱར་གསོལ་ཞེས་པའི་མངོན་མིན་རིག་གནས་ཤུལ་བཞག་བོད་ཀྱི་ཟློས་གར་དམངས་སྲོལ་རིག་གནས་མཛད་སྒོ་གཟབ་རྒྱས་ངང་ཚ་ཚ་འུར་འུར་གྱིས་ཕྱོགས་གང་ས་ནས་ཕེབས་པའི་ཡུལ་སྐོར་བ་དང་ས་གནས་དེ་གའི་མང་ཚོགས་ལ་ཡིད་དབང་འཕྲོག་པའི་བྱ་འགུལ་ཞིག་སྤེལ་བཞིན་འདུག་སྔ་དྲོའི་ཆུ་ཚོད་9པ་ཙམ་ལ། རྔ་སྒྲའི་ལྡིར་སྒྲ་གྲགས་ནས་ འབའ་ཐང་ལྷ་མོ་ཟློས་གར་ཁག་བརྒྱད་ནང་གི་སྣང་ས་འོད་འབུམ་དངོས་སུ་འཁྲབ་སྟོན་བྱེད་འགོ་ཚུགས་པ་རེད། འཁྲབ་སྟོན་པ་ཚོས་ཚོན་མདོག་སྣ་ལྔའི་ཟློས་གར་གྱི་གྱོན་ཆས་གྱོན་པ་དང་། མགོ་ལ་སྲོལ་རྒྱུན་གྱི་ངང་འབག་གྱོན་པ། གནའ་ཉམས་དོད་པའི་གཞས་མདངས་དང་བརྗིད་ཉམས་ལྡན་པའི་ཞབས་བྲོའི་སྟངས་སྟབས་སྡེབ་སྒྲིག་བྱས་ནས། བོད་ཀྱི་དམངས་སྲོལ་ཉམས་འགྱུར་སྔར་བས་མངོན་པས། ལྟད་མོ་བ་ཚོས་རི་ཆུའི་ཁྲོད་དུ་མངོན་མིན་རིག་གནས་ཤུལ་བཞག་སྒྱུ་རྩལ་གྱི་གཏིང་ཟབ་པའི་ནང་དོན་དང་ཐུན་མོང་མ་ཡིན་པའི་ཡིད་དབང་འཕྲོག་ཤུགས་མྱོང་ཚོར་ཐུབ་པ། ཡུལ་དངོས་སུ་རིག་གནས་གསར་གཏོད་དང་ཤེས་ནུས་ཀྱི་དམིགས་བསལ་ཐོན་རྫས་འགྲེམས་སྟོན་ཁུལ་དུ། ཐུན་མོང་མ་ཡིན་པའི་མི་རིགས་ཀྱི་ཁྱད་ཆོས་ལྡན་པའི་དངོས་པོ་བཟང་པོས་ཡུལ་སྐོར་བའི་ཡིད་དབང་བཀུག་ཡོད། གར་སྟེགས་མདུན་དུ་ཡུལ་སྐོར་བས་གཅིག་རྗེས་གཉིས་མཐུད་ངང་པར་ཆས་བཀྱགས་ནས་བོད་ཀྱི་ཡུལ་སྲོལ་གོམས་གཤིས་རོལ་མྱོང་ཐུབ་པ་རེད། མངོན་མིན་རིག་གནས་ཤུལ་བཞག་གི་ཞིམ་ཟས་ནང་གི་སེ་ཀི་ཐུག་པ་དང་མཐུན་སྒྲིལ་མཉམ་འཛོམས་མཚོན་པའི་མཐུན་སྒྲིལ་མོག་མོག་སོགས་ཡུལ་སྐོར་བས་འབའ་ཐང་གི་མངོན་མིན་རིག་གནས་ཤུལ་བཞག་ལ་རོལ་མྱོང་དང་ཞིམ་ཟས་རོལ་མྱོང་། དམངས་སྲོལ་རོལ་མྱོང་བཅས་ཡུལ་སྐོར་བའི་སྤྲོ་གསེང་གི་རྣམ་པ་བཟང་པོ་ཞིག་མྱོང་ཚོར་ཐུབ་པ། ཤེས་རྟོགས་བྱུང་བར་གཞིགས་ན། ད་ཐེངས་ཀྱི་འབའ་ཐང་གི་མངོན་མིན་རིག་གནས་ཤུལ་བཞག་ལྷ་མོ་ཟློས་གར་གྱི་དམངས་སྲོལ་མཛད་སྒོ་དེ་ཟླ་5་པའི་ཚེས་2་ཉིན་ནས་5་གཅིག་གི་གུང་གསེང་རིང་འབའ་ཐང་དུ་རིག་གནས་ཡུལ་སྐོར་བྱེད་སྒོ་རབ་དང་རིམ་པ་དུས་གཅིག་ཏུ་སྤེལ་འགོ་ཚུགས་པ་དང་། མཐོ་སྒང་གི་སྣོད་བཅུད་དང་མངོན་མིན་རིག་གནས་ཤུལ་བཞག་གི་དམངས་སྲོལ། ས་གནས་དེ་གའི་རིག་གནས་གསར་གཏོད་བཅས་མཉམ་འདྲེས་བྱས་ཏེ། དྲ་ཐོག་ནས་བརྒྱུད་སྤེལ་དང་ཡུལ་དངོས་ཀྱི་རྣམ་པ་གཉིས་སྤྱོད་དེ། མཐོ་སྒང་དཔྱིད་ཀའི་སྤྲོ་གསེང་གཏོང་ལུགས་གསར་པ་ཞིག་བཏོད་པ། དེ་དང་ཆབས་ཅིག་རིག་གནས་ཡུལ་སྐོར་མཛེས་དཔྱད་འཛིན་ཤོག་སྤྲོད་པ་དང་། ལེ་ལག་ཚང་བའི་ཞབས་ཞུའི་རིན་སྤོར་སོགས་ཀྱི་བྱ་ཐབས་བརྒྱུད་ནས། གུང་གསེང་སྐབས་རིག་གནས་ཡུལ་སྐོར་གྱི་མཁོ་སྤྲོད་ཕུན་སུམ་ཚོགས་སུ་བཏང་ནས། ཁྲོམ་རའི་མཛེས་དཔྱད་ཀྱི་མི་མངོན་པའི་ནུས་པ་སྐུལ་སྤེལ་བྱ་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་བ་རྣམ་པ། དེ་ལས་མང་བའི་གསར་འགྱུར་གཟིགས་ཚར་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་དབང་ཤེད་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ།